ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་གཞུང་འབྲེལ་གྱི་ཐོག་ནས་འཚམས་འདྲི་གནང་བ། བཀའ་སྤྱི་གཉིས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་ད་ལྟ་ཞལ་བཞུགས་ཡོད་མེད་རྩད་གཅོད་ཡོང་རྒྱུར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རོགས་རམ་གནང་རྒྱུར་རེ་སྐུལ་བྱས་ཡོད་པ། བཀའ་སྤྱི་བཀའ་བསྡུར་གྱིས་སྤྱི་འཐུས་གྲོས་ཚོགས་ཚོགས་དུས་འཕར་མ་འཚོགས་རྒྱུའི་བརྡ་ཐོ་བཏང་ཡང་། ཀང་ར་རྫོང་རྫོང་དཔོན་གྱིས་ཚེས་26བར་མི་མང་འདུ་འཛོམས་ཀྱི་ཆོག་མཆན་མེད་པ་འགྲེལ་བརྗོད་གནང་ཡོད། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨ་རིའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་ས་ག་ཟླ་བའི་ཚེས་6དང་། ཕྱི་ལོ་2021ལོའི་ཕྱི་ཟླ་5པའི་ཚེས་18རེས་གཟའ་མིག་དམར་རེད། ཕྱི་ཟླ་5པའི་ཚེས་14ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་དབུས་བོད་མིའི་སྒྲིག་འཛུགས་ཀྱི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་གཞུང་འབྲེལ་གྱི་ཐོག་ནས་འཚམས་འདྲི་གནང་འདུག། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ནེཌ་ཕ་རེ་སི་ཡིས་གཞུང་འབྲེལ་ཊུ་ཝི་ཊར་དྲ་རྒྱའི་ཐོག་འཚམས་འདྲི་དེའི་ནང་། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཚོར་ཨ་མི་རི་ཀའི་ངོས་ནས་རྒྱབ་སྐྱོར་གནང་ཆེད། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་དབུས་བོད་མིའི་སྒྲིག་འཛུགས་དང་ལྷན་དུ་ལས་དོན་སྤེལ་རྒྱུའི་འདུན་པ་ཆེན་པོ་ཡོད་པ་གསུངས་ཤིང་། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་འབྱུང་འགྱུར་ཨ་རིའི་གཞུང་དང་མཐུན་ཕྱོགས་རྒྱལ་ཁབ་སོགས་དང་ལྷན་དུ་འབྲེལ་བ་དམ་ཟབ་གནང་བའི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་རྒྱུ་ཡིན་པ་གསུངས་འདུག། ཨ་མི་རི་ཀའི་གཞུང་ནས་བོད་མིའི་སྒྲིག་འཛུགས་ཀྱི་བདམས་ཐོན་སྲིད་སྐྱོང་ལ་འཚམས་འདྲི་གནང་བ་དེ་བོད་རྒྱ་ཆེའི་མི་མང་གི་སྙིང་སྟོབས་ལ་བརྟེན་ནས་བྱུང་བ་ཡིན་པ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འདི་གའི་རླུང་འཕྲིན་ཁང་ལ་གསུངས་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ད་རིང་ཨ་རིའི་ཕྱི་སྲིད་ལས་ཁུངས་ངོས་ནས་གཞུང་འབྲེལ་གྱི་འཚམས་འདྲི་འདུག་སེ་བཏང་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། བོད་མི་ཚོ་མཁྱེན་དགོས་ཡ་དེ། བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་མཁྱེན་དགོས་ཡ་དེ། གང་ལྟར་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་ཁྱེད་རང་ཚོའི་སྙིང་སྟོབས་ལ་བརྟེན་ནས་ང་ཚོ་བོད་དོན་གྱི་ཐོག་ལ་ཡ་ཨ་རི་གཙོས་པའི་རྒྱལ་ཁབ་མང་པོ་ནང་ལ་རྒྱབ་སྐྱོར་ཡོང་བསྡད་ཡ་དེ་འདུག་སེ་ཡོང་བསྡད་ཀྱི་ཡོད་རེད། ང་རང་ཚོ་སེམས་ཤུགས་མ་ཆག་པ་བྱས་བྱས། བོད་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་མུ་མཐུད་ནས་སོ་སོའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དེ་སྔ་གནང་བཞིན་པ་དེ་མུ་མཐུད་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ཁྱེད་རང་ཚོའི་མགྲིན་ཚབ་པ་བྱས་བྱས་རྒྱལ་སྤྱིའི་ནང་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞི་བཟུང་བྱས་བྱས་ང་ཚོས་བོད་དོན་དྲིལ་བསྒྲགས་ལ་ཡ་ཤུགས་རྒྱག་གི་ཡིན་ཟེར། རྒྱ་ནག་གཞུང་གི་ངོས་ནས་དེ་ཚོ་ལ་ཡ་དོ་སྣང་གནང་བྱས། དངོས་གནས་བྱས་ན་དེ་ཚོའི་གནས་ཚུལ་གཞི་ལ་བཞག་པའི་ཐོག་ནས་བོད་པའི་དཀའ་རྙོག་དེ་སེལ་དགོས་ཡ་ལ་ཡ་དགོངས་པ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་སྙོབ་ཡ་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་སྐུ་ཞབས་ནེཌ་པ་རའེ་སི་ལགས་ཀྱིས་གཞུང་འབྲེལ་ཊུ་ཝི་ཊར་དྲ་ལམ་གྱི་འཚམས་འདྲིའི་ནང་། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཚོར་ཨ་རིའི་ངོས་ནས་རྒྱབ་སྐྱོར་ཆེད་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་དབུས་བོད་མིའི་སྒྲིག་འཛུགས་བཅས་དང་ལྷན་དུ་ལས་དོན་སྤེལ་རྒྱུར་འདུན་པ་ཆེན་པོ་ཡོད་པ་གསུངས་འདུག་ཅིང་། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཀྱང་འབྱུང་འགྱུར་ཨ་རིའི་གཞུང་དང་མཐུན་ཕྱོགས་རྒྱལ་ཁབ་སོགས་དང་ལྷན་དུ་འབྲེལ་བ་དམ་ཟབ་བྱས་པའི་ཐོག་ནས་བོད་རྒྱ་དཀའ་རྙོག་སེལ་ཐབས་གནང་རྒྱུ་ཡིན་པ་གསུངས་གནང་སོང་། ཆབ་སྲིད་ཀྱི་གནད་དོན་སྒང་ལ་བོད་ཀྱི་དཀའ་རྙོག་སེལ་ཡག་གི་སྒང་ལ་ཡ་ཅིག་ཨ་རིའི་གཞུང་ནང་ལོགས་ལ་ཡ་ག་རེ་བྱས་འདུག། ཨ་རིའི་གཞུང་དང་བློ་ཉེ་ས་བློ་མཐུན་པའི་གི་རྒྱལ་ཁབ་ནང་ལོགས་ལ་ཡ་ང་ཚོ་ལས་འགུལ་ག་རེ་སྤེལ་ཡ་ཡོད་མེད་དེ་ཚོའི་ཐོག་ནས་ལས་གཞི་མང་པོ་ཅིག་ཏན་ཏན་ཐོན་ཡོང་གི་རེད། དེ་གའི་དེ་ད་ཞིབ་ཕྲ་ཨ་རི་ལ་ཕར་བཅར་ཡ་ག་དུས་བྱུང་པ་ཡིན་ནའི། ནད་ཡམས་དེ་འགོག་རྐྱེན་མ་བཟོས་པ་ཡིན་ན་ག་དུས་བཅར་ཡ་བྱུང་པ་ཡིན་ནའི་ཨ་རིའི་ཕྱི་སྲིད་ལས་ཁུངས་དང་མཉམ་དུ་གོ་བསྡུར་ཞུས་བྱས་ང་ཚོ་གཏན་འབེབས་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་རེད། དེ་ག་ནང་བཞིན་གྲོས་ཚོགས་འཐུས་མི་ནང་ལོགས་ལ་ཡིན་པ་ཡིན་ནའི་ཡང་གྲོས་ཚོགས་ནང་ལ་བྱེད་དགོས་ཡ་དང་། གྲོས་ཚོགས་རྒྱལ་ཁབ་གཞན་པ་གི་གྲོས་ཚོགས་འཐུས་མི་ཚོ་མཉམ་དུ་མཉམ་འབྲེལ་གྱི་ཐོག་ནས་ག་རེ་བྱེད་ཡ་ཡོད་མེད་དེ་ཚོའི་ཐོག་ལ་ད་ང་ཚོ་ཐབས་ཇུས་གསར་པ་དེ་འདྲ་བཏིང་དགོས་ཡ་གི་གནས་སྟངས་མང་པོ་ཆགས་ཀྱི་རེད། དེ་ཚོ་ཞིབ་ཕྲ་དེ་ཚོ་ཨ་རིའི་ཕྱི་སྲིད་ལས་ཁུངས་ལ་ཡ་འབྲེལ་བ་ཞུས་བྱས་མ་འོངས་པ་ང་ཚོ་གཏན་ལ་ཕབ་ཀྱི་ཡིན་ཞེས་ཞུ་ཡ་ཡིན། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གཞུང་འབྲེལ་མགྲིན་ཚབ་པས་ཨ་རིའི་གཞུང་གི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་བདམས་ཐོན་སྲིད་སྐྱོང་ཞིག་ལ་ཡོངས་གྲགས་ཀྱི་འཚམས་འདྲི་ཞུས་པ་ད་རེས་ཐོག་མ་དེ་ཡིན་འདུག་ཅིང་། སྦེལ་ཇམ་དུ་གནས་བཞུགས་ན་གཞོན་གདུགས་དཀར་རྡོ་རྗེ་ལགས་ཀྱིས་ཨ་རིའི་གཞུང་གི་འཚམས་འདྲི་འདི་ནི་བོད་མི་ཡོངས་ཀྱི་རྒྱལ་ཁ་ཡིན་པ་མ་ཟད། ཨ་རིའི་ངོས་ནས་གཞུང་འབྲེལ་ཐོག་ནས་བོད་མིའི་སྒྲིག་འཛུགས་ལ་ཆེ་མཐོང་དང་ངོས་འཛིན་གནང་བ་ཞིག་ཡིན་པ་དང་། ད་ནས་བཟུང་བོད་མི་ཡོངས་ནས་འདེམས་ཐོན་སྲིད་སྐྱོང་གི་ལས་དོན་ཁག་ལ་རྒྱབ་སྐྱོར་གནང་དགོས་གལ་ཆེ་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། འོས་བསྡུ་ཚར་ནས་གྲུབ་འབྲས་ཐོན་པ་དེ་ལ་ང་རང་ཚོ་ཚང་མ་གིས་ངོས་ལེན་བྱེད་དགོས་བསམ་གྱི་འདུག། ལས་འཆར་ག་རེ་བྱེད་ཀྱི་ཡོད་ན་དེ་ལ་རྒྱབ་སྐྱོར་བྱས་དེ་ཧང་སང་ཡ་གལ་ཆེན་པོ་རེད། དེ་མ་གཏོགས་གཅིག་གིས་དགའ་མི་དགའ་མདོག་མདོག་དང་ཆོལ་ཁ་ཆོས་རིག་རྐྱང་རྐྱང་བྱས་བསྡད་པ་ཡིན་ན་ང་རང་ཚོ་ནང་ཁུལ་ལ་ཅིག་གནོད་ཡ་ཅིག་མ་གཏོགས་ ཅིག་ཕྱི་ལ་དོན་དག་རེ་སྒྲུབ་ཡ་མེད་རྒྱུ། ཅིག་ནང་ཁུལ་ལ་གནོད་བསྡད་ཡ་དེ་འདྲ་རྐྱང་རྐྱང་བྱེད་བསྡད་པ་ཡིན་ན་ང་རང་ཚོའི་སྤྱི་པའི་རྩ་དོན་དེའི་སྒང་ལ་ནུས་པ་ཤུགས་ཆེན་པོ་ཅིག་སྤུངས་ཐུབ་ཀྱི་མ་རེད་བསམ་གྱི་འདུག། ཡང་དེ་དང་ཕྱོགས་མཚུངས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གནས་བཞུགས་རྒན་བསོད་ནམས་ཆོས་འཕེལ་ལགས་ཀྱིས་ད་རེས་ཨ་རིའི་གཞུང་ནས་འཚམས་འདྲི་གནང་བ་འདི་ནི་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡིན་པས། བོད་མི་ཚང་མས་མཉམ་རུབ་ཀྱི་ཐོག་ནས་སྲིད་སྐྱོང་གསར་པ་མཆོག་གི་དམ་བཅའ་གསུམ་གཞིར་བཞག་གིས་བོད་དོན་བདེན་མཐའ་གསལ་རྒྱུ་ཡི་ཕྱག་ལས་གནང་དགོས་པ་འགྲེལ་བརྗོད་གནང་སོང་། པ་བདུན་པོ་དེ་ད་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་ད་ང་ཚོ་མི་ཚང་མ་འཆམ་མཐུན་ཡོང་ཡག་གི་ད་དེ་འདྲའི་ལ་ཡང་ངོས་འཛིན་བྱེད་ཡོང་དུས་དེ་དཔེ་གནད་འགག་ཆེན་པོ་ཅིག་ད་ནི་དེ་སྐུ་ངོ་མཆོག་གི་ཏན་ཏན་གྱི་100%་དེ་ཐོག་ལ་ཡང་འབད་བརྩོན་དང་ང་རང་ཚོ་ཨ་ནི་བོད་པ་མི་ངོ་རེ་ངོ་རེ་ནས་ཏན་ཏན་གྱི་སོ་སོ་ལ་འགན་ཡོད་པ་ནང་བཞིན་མི་ཚང་མ་ང་རང་ཚོ་སྐྱིད་པོ་སྡོད་མཁན་དང་འཆམ་པོ་དགོས་ཡ་དང་ད་ང་རང་ཚོ་བོད་བདེན་མཐའ་གསལ་བ་དེ་བོད་པའི་མི་ཡོད་དོ་ཅོག་གི་དགོངས་པ་ལ་ཡོད་པ་ནང་བཞིན་གྱི་ཨ་ནི་ཁོང་གི། གཞན་ཡང་སྲིད་སྐྱོང་ལས་ཐོག་འབུམ་རམས་པ་བློ་བཟང་སེང་གེ་མཆོག་ནས་བདམས་ཐོན་སྲིད་སྐྱོང་ལ་འཚམས་འདྲི་གནང་འདུག་པ་མ་ཟད། སྤྱི་ཟླ་5་པའི་ཚེས་26་རེས་གཟའ་ལྷག་པའི་ཉིན་ནི་བཅའ་ཁྲིམས་ཀྱི་དགོངས་དོན་ལྟར་བཀའ་ཤག་སྐབས་15་པའི་ལས་ཡུན་ལོ་5་ཚང་གི་ཡོད་པར་བརྟེན། ཉིན་དེར་སྲིད་སྐྱོང་གསར་པའི་དམ་འབུལ་གནང་གཏན་འཁེལ་ཡོད་པ་གསུངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་བྱས་ཏེ་གར་ཡོད་ཆ་མེད་དུ་གྱུར་ནས་ལོ་26་འཁོར་བའི་སྐབས་འདིར། བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་ད་ལྟ་ཞལ་བཞུགས་ཡོད་མེད་རྩད་གཅོད་ཡོང་རྒྱུར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རོགས་རམ་གནང་རྒྱུར་རེ་སྐུལ་བྱས་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་གསལ་བསྒྲགས་སྤེལ་ཏེ། རྒྱལ་སྤྱིའི་གཞུང་དང་ཚོགས་སྡེ་ཁག་གི་ངོས་ནས་པཎ་ཆེན་རིན་པོ་ཆེ་མཆོག་མི་ལོ་26་རིང་གར་ཡོད་ཆ་མེད་དུ་སོང་བ་འདི་ནི་ལོ་རྒྱུས་ཐོག་བྱུང་མ་མྱོང་བ་ཞིག་ཡིན་པས། འཛམ་གླིང་ལོ་རྒྱུས་ཀྱི་ཟིན་ཐོའི་ནང་འགོད་རྒྱུར་རམ་འདེགས་གནང་རྒྱུ་དང་། ཨ་མི་རི་ཀ་གཙོ་བྱས་པའི་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་མེད་ཀྱི་གནས་ཚུལ་གསལ་སྟོན་དགོས་པའི་དགོས་འདུན་བཏོན་ཡོད་ན་ཡང་། རྒྱ་ནག་གཞུང་གིས་མགོ་སྐོར་རྫུན་གཏམ་འབའ་ཞིག་ལ་བརྟེན་ནས་གཡོལ་ཐབས་བྱས་ཡོད་སྟབས། གཞུང་སྒེར་གྱི་རྒྱབ་སྐྱོར་བ་རྣམས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་མ་བྱུང་གི་བར་སྔར་བཞིན་རྒྱ་ནག་གཞུང་ལ་དགོས་འདུན་དང་སྐུལ་ལྕག་གནང་རྒྱུ་བཅས་ཀྱི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་བཀོད་འདུག། ཡང་བཀའ་ཤག་གིས་སྤེལ་བའི་བསྒྲགས་གཏམ་ནང་། ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཡབ་ཡུམ་ནང་མི་བཀྲ་ཤིས་ལྷུན་པོ་བཤད་གྲྭ་རིན་པོ་ཆེ་ཁོང་དང་འབྲེལ་ཡོད་མི་སྣ་གཞན་བཅས་པ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་རེ་སྐུལ་ནན་མོ་ཞུ་རྒྱུ་ཡིན། ཉེ་ཆར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་གསུངས་པ་ལྟར་ན། རྒྱ་ནག་གཞུང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གང་དུ་ཡོད་མེད་ཚང་མས་ཤེས་པ་བཟོ་དགོས་པ་དང་། པཎ་ཆེན་རིན་པོ་ཆེ་ང་ཚོ་ཚང་མས་དངོས་སུ་མཇལ་རྒྱུའི་གོ་སྐབས་ངེས་པར་དུ་བསྐྲུན་དགོས་ཞེས་བཀོད་འདུག། བོད་མིའི་སྒྲིག་འཛུགས་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་བཅས་ནས་པཎ་ཆེན་རིན་པོ་ཆེ་བཙན་ཁྲིད་ནི་ཁྲིམས་འགལ་གྱི་བྱ་སྤྱོད་ཅིག་ཡིན་པས། རྒྱ་ནག་གཞུང་གིས་ཁོང་མྱུར་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། གཞུག་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་འདིའི་ཐད་ཀྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། སྤྱི་ཟླ་5་པ་གི་ཚེས་པ་17་ཉི་མ་འདིར་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ཡིག་ཐོག་ནས་གསུང་འཕྲིན་ཟིག་ཕེབས་པ་གི་ནང་། རྒྱལ་སྤྱིའི་གཞུང་སྒེར་ཚོགས་པ་དང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་གང་ན་སུ་བཞུགས་ཀྱིས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་གྱི་ཆེད་དུ་འབད་བརྩོན་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག། ད་དུང་མུ་མཐུད་དུ་པཎ་ཆེན་རིན་པོ་ཆེ་དང་ཁོང་གི་ནང་མི་བཤད་གྲྭ་རིན་པོ་ཆེ་དང་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་བརྒྱུད། བོད་ནང་ཛ་དྲག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སེལ་རྒྱུར་རྒྱབ་སྐྱོར་དང་འབད་བརྩོན་གནང་དགོས་པ་གི་རེ་སྐུལ་གནང་ཡོད་ཅིང་། ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པ་གི་འགན་འཛིན་འབྲུག་བསྟན་སྐྱིད་ལགས་ནས། ལོ་ངོ་26་གི་རྗེས་སུ་ཡང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་ཀྱི་འོག་གནས་པ་ནི། ཁྲིམས་འགལ་གྱི་བྱ་སྤྱོད་ཟིག་ཡིན་པས་རྒྱ་ནག་གཞུང་གིས་ཁོང་མགྱོགས་མྱུར་གློད་གྲོལ་གཏོང་དགོས་པ་གི་དགོས་འདུན་གནང་གི་འདུག། རྒྱ་ནག་གཞུང་ལ་ཨ་ནི་ད་ལྟ་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དུས་གར་སོང་ཆ་མེད་ཀྱི་གནས་སྟངས་འོག་ལ་ད་དུང་མུ་མཐུད་ནས་གནས་འདི་ཨ་ནི་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་རྩ་བའི་སྒྲིག་གཞི་དང་དེ་ཚོ་ནས་འགལ་འགྲོ་གི་ཡོད་དུས་ཁྲིམས་འགལ་གྱི་བྱ་སྤྱོད་འདི་ཨ་ནི་མྱུར་དུ་མཚམས་འཇོག་བྱས་བྱས་ཨ་ནི་གློད་གྲོལ་གཏང་དགོས་རེད་ཞུ་ཡ་ཡིན། གཞན་ཡང་བཞུགས་སྒར་དུ་རྟེན་གཞི་ཆགས་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ནས། ཁོང་ཚོའི་དྲ་ལམ་ནས་གདན་ཞུའི་རྒྱལ་སྤྱིའི་གསར་འགོད་པ་དང་ཉམས་ཞིབ་པ་ཞུ་གཏུག་པ་སོགས་མང་བོ་ཟིག་གིས། པཎ་ཆེན་རིན་པོ་ཆེའི་ནང་མི་སྐུ་འཁོར་དང་བཅས་པ་གི་གནས་སྟངས་ཇི་ཆགས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་གསལ་བཤད་བྱེད་དགོས་པ་དང་། པཎ་ཆེན་རིན་པོ་ཆེའི་སྐུ་འཁོར་དང་བཅས་པ་གློད་གྲོལ་གཏོང་དགོས་པ་གི་འབོད་སྐུལ་ཞུས་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་རྒྱ་ནག་གཞུང་གི་ད་ལྟ་ད་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་མིན། ཨ་ནི་ག་བ་ཡོད་མེད། ད་ག་ནང་བཞིན་ཁོང་གི་ནང་མི་གི་བདེ་ཐང་ག་འདྲ་ཡིན་མིན་འདི་ཚང་མ་རྒྱལ་སྤྱིའི་སྤྱི་ཚོགས་ལ་གསལ་བཤད་བྱེད་དགོས་གི་ཡོད་ལབ་ཡ་དེ་ཞིག་རེད། དེ་ནས་ད་ག་ནང་བཞིན་རྒྱ་ནག་གི་ད་ཁོང་དང་ཁོང་གི་ནང་མི་དང་བཅས་པ་ཨ་ནི་ད་ག་རེ་ཟེར་དགོས་རེད། ད་བཀག་ཉར་ཁང་གི་ནང་ཡོད་ན་ཨ་ནི་ངེས་པར་དུ་གློད་གྲོལ་གཏང་དགོས་གི་ཡོད་ལབ་ཡ་དེ་ད་ཁོང་རྣམ་པ་གི་འབོད་སྐུལ་གཙོ་བོ་རེད། རྒྱ་ནག་གཞུང་གིས་སྤྱི་ལོ་1993་ལོར་རྒྱལ་སྤྱིའི་བྱིས་པའི་ཐོབ་ཐང་ལག་བསྟར་བྱ་ངེས་ཀྱི་གྲོས་འཆམ་ལ་ངོས་ལེན་མིང་རྟགས་བཀོད་ཡོད་ན་ཡང་། སྤྱི་ལོ་1995ལོར་དགུང་ལོ་6ལས་མ་སོན་པ་གི་བྱིས་པ་ཆུང་ཆུང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་བཙན་ཁྲིད་བྱས་པ་ནི། རྒྱ་ནག་གཞུང་གིས་དོན་དངོས་ཀྱི་ཐོག་རྒྱལ་སྤྱིའི་ཁྲིམས་ལ་རྡོག་རོལ་གྱི་གནས་སྟངས་ཧ་ཅང་ཚབས་ཆེན་ཟིག་ཆགས་ཡོད་པ་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཐོག་ནས། རྒྱ་ནག་གཞུང་གིས་ཆ་རྐྱེན་ཅི་ཡང་མེད་པའི་ཐོག་ནས་པཎ་ཆེན་རིན་པོ་ཆེ་སྐུ་འཁོར་དང་བཅས་པ་གློད་གྲོལ་གཏོང་དགོས་པ་དང་། རྒྱལ་སྤྱིའི་རང་དབང་ལྡན་པའི་སྐུ་ཚབ་སོགས་ཁོང་ལ་མཇལ་འཕྲད་གནང་བཅུག་དགོས་པ་གི་འབོད་སྐུལ་གནང་ཡོད་གི། ཨ་ནི་རྒྱལ་སྤྱི་གི་རང་དབང་ལྡན་པ་གི་ད་ཞིབ་འཇུག་པ་ཡིན་ན་ཆོག་གི། ད་ག་ནང་བཞིན་གི་སྐུ་ཚབ་ཡིན་ན་ཆོག་གི། འདི་ལ་ངེས་པར་དུ་པཎ་ཆེན་རིན་པོ་ཆེ་ལ་ཨ་ནི་མཇལ་འཕྲད་བྱས་ནས་ད་ཁོང་གི་དངོས་ཡོད་གི་གནས་སྟངས་དེ་ད་ག་རེ་ཟེར་དགོས་ཤེས་རྟོགས། ཨ་ནི་ད་ག་ནང་བཞིན་གི་ཅིག་ཕྱི་གསལ་ནང་གསལ་གི་སྒང་ནས་རྒྱལ་སྤྱིའི་མི་མང་ལ་གསལ་བཤད་བྱེད་དགོས་ཡ་དེ་ད་ང་ཚོ་གི་འབོད་སྐུལ་གཙོ་བོ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་པཎ་ཆེན་རིན་པོ་ཆེ་གར་ཡོད་ཆ་མེད་གྱུར་བ་དེར་འཛམ་གླིང་ཡོངས་ནས་དོ་སྣང་བྱ་ཡུལ་གྱི་གནད་དོན་ཡིན་པར་བརྟེན། རྒྱ་ནག་གཞུང་གིས་ཁོང་གློད་གྲོལ་གྱིས་འཛམ་གླིང་མི་མང་ལ་སྟོན་དགོས་པའི་སྐོར་འབོད་སྐུལ་བྱས་ཡོད་པ་རེད། གཞུག་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་འདིའི་སྐོར་གྱི་གནས་ཚུལ་བཏང་བར་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་17ཉིན་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ཏེ་ལོ་ངོ་26འཁོར་བའི་དུས་ཚིགས་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་སྐུ་ལ་ཞུགས་པའི་བྱིས་པ་ཞེས་པའི་པཎ་ཆེན་རིན་པོ་ཆེ་རྗེས་དྲན་གྱི་དབྱིན་བོད་གཉིས་ཀྱི་ཐོག་ཕྱོགས་སྒྲིག་གནང་བའི་ཕྱག་དེབ་ཞིག་དྲ་ལམ་བརྒྱུད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་ལགས་ཀྱིས་དབུ་འབྱེད་གནང་བ་དང་སྦྲགས། གསུང་བཤད་གནང་བའི་ནང་དུ་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་པ་དེ་ནི། བོད་ནང་རྒྱ་གཞུང་གིས་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་བཞིན་དུ། རྒྱལ་ཚོགས་ཀྱི་སྡེ་ཚན་ཁག་དང་ཨ་རི་དང་ཁེ་ན་ཌ་སོགས། རྒྱལ་སྤྱི་ནས་པཎ་ཆེན་རིན་པོ་ཆེའི་གནད་དོན་ཐད་དོ་སྣང་དྲི་རྩད་ཀྱིས་ཁོང་གློད་གྲོལ་ཡོང་རྒྱུར་རྒྱབ་སྐྱོར་ཞུ་ཞུས་པ་ལྟར། ཁོང་ནས་ཀྱང་རྒྱ་གཞུང་ལ་དེ་ལྟར་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་གནང་སོང་། Disappearance of Panchen Lama, and the support is global. All over the world, including the United Nations, have asked for his release. སྐབས་དེར་བཀྲ་ཤིས་ལྷུན་པོའི་དགོན་པའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་གསུང་བཤད་གནང་བའི་ནང་དུ། ང་རང་ཚོ་དབུ་འབྱེད་གནང་བཞིན་པའི་གི་ཕྱག་དེབ་དེའི་བརྒྱུད་ནས། འཛམ་གླིང་མི་མང་ལ་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡང་སྲིད་ཀྱི་ཛ་དྲག་གི་གནད་དོན་ཐོག་ལ་ཡང་གོ་རྟོགས་སད་རུ་འགྲོ་ཡ་དང་། ལྷག་པར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་སྐུ་ཞབས་བྱ་བྲལ་རིན་པོ་ཆེ་ཡབ་ཡུམ་སྐུ་འཁོར་དང་བཅས་པ་འཕྲལ་དུ་གློད་གྲོལ་ཡོང་རྒྱུ་གི་ནུས་པ་ཆེན་པོ་ཅིག་ཐོན་པའི་གི་རེ་བ་དང་སྨོན་འདུན་ཤུགས་དྲག་ཞུ་གི་ཡོད། དེ་བཞིན་ཡང་རྒྱ་གར་ཀར་ནཱ་ཊ་མངའ་སྡེའི་དབུས་ཀྱི་གྲོས་ཚོགས་འཐུས་མི་ཡིན་པ་ཨ་ནནྡ་ཀུ་མར་ཧེ་གྷི་རེ་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། རྒྱ་གཞུང་གིས་ཁ་ཞེ་ལག་ལེན་མི་མཚུངས་པ་བྱས་པ་དེ་དེང་སྐབས་ཏོག་དབྱིབས་ནད་ཡམས་དེ་དཔེ་མཚོན་གྱིས་འཛམ་གླིང་མི་མང་ནས་རྒྱ་ནག་གི་རང་བཞིན་ངོ་མ་དེ་ཤེས་ཡོད་དུས། རྒྱ་གཞུང་གི་ཆབ་སྲིད་གནད་དོན་ཕར་བཞག་སྟེ་འགྲོ་བ་མིའི་བདེ་རྩར་རླབས་ཆེན་མཛད་རྗེས་འཇོག་གནང་མཁན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་བརྒྱུད་ནང་ཆོས་རྗེས་འབྲང་བ་ཚོའི་རེ་བ་དང་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་དགོས་པ་རེད་ཅེས་གསུངས་གནང་སོང་། मानवीयता के विषय में, ह्यूमैनिटी के विषय में बहुत बड़ा योगदान जिन्होंने दिया है, ऑनरेबल दलाई लामा जी और टिबेटियन और बुद्धिस्ट कम्युनिटी, इसको ध्यान में रखते हुए उसको रिलीज करना चाहिए था। བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་འགྲོ་བ་མིའི་ཐོབ་ཐང་ཚན་པའི་ཕྱོགས་སྒྲིག་འགྲེམས་སྤེལ་གནང་བའི་པཎ་ཆེན་རིན་པོ་ཆེའི་སྐོར་གྱི་ཕྱག་དེབ་དེ་ནི། པཎ་ཆེན་རིན་པོ་ཆེ་མཆོག་རྒྱ་གཞུང་གིས་གློད་གྲོལ་ཡོང་རྒྱུའི་ལས་འགུལ་སྤེལ་བཞིན་པ་དེ། གཞི་རྒྱ་ཆེ་རུ་དང་ནུས་པ་ཐོན་ཐབས་སུ་གཙོ་བོ་དམིགས་པ་ཞིག་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཧྥ་རན་སིའི་གྲོང་ཁྱེར་སི་ཏྲ་སི་སྦག་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གནས་སྟངས་གསལ་སྟོན་གནང་དགོས་པའི་ཐད་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཟླ་བ་འདིའི་ཚེས་15ཉིན་ཧྥ་རན་སིའི་གྲོང་ཁྱེར་སི་ཏྲ་སི་སྦག་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་ཉེ་འཁྲིས་སུ་སི་ཏྲ་སི་སྦག་བོད་རིགས་ཚོགས་པ་དང་བོད་རང་དབང་ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཐུན་མོང་གིས་གོ་སྒྲིག་བྱས་ནས། བོད་དང་བོད་དོན་རྒྱབ་སྐྱོར་བ་མི་གྲངས་60ལྷག་འཛོམས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་ཡོད་ཆ་མེད་གྱུར་ནས་ལོ་26འཁོར་བའི་དུས་དང་བསྟུན་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། ཡང་དེའི་ཐད་སི་ཏྲ་སི་སྦག་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་ནོར་བུ་ལགས་ནས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་དངོས་གནས་པཎ་ཆེན་རིན་པོ་ཆེ་ད་ལྟ་ཞལ་བཞུགས་ཡོད་མེད་སོགས་ཀྱི་གནས་སྟངས་གསལ་སྟོན་ཡོང་བའི་ཆེད་དུ་ངོ་རྒོལ་ལས་འགུལ་དེ་སྤེལ་བ་སོགས་གསུང་གི་འདུག། དེ་མིན་ཡང་ཉིན་དེར་ངོ་རྒོལ་བ་རྣམས་ཀྱིས་རྒྱ་ནག་གཞུང་གིས་ད་བར་ལོ་ངོ་70་ལྷག་གི་རིང་བོད་ནང་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་། བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་ཡུལ་སྲོལ་གོམས་གཤིས་བཅས་མི་རིགས་ཀྱི་ངོ་བོ་རྩ་བརླག་བཏང་བའི་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གྱི་ཞུ་ཡིག་ཅིག་མཚན་རྟགས་བཀོད་དེ། རྒྱ་ནག་གཞུང་ཚབ་ཁང་གི་ཡིག་སྒམ་ནང་བླུགས་ཡོད་པ་རེད། བོད་ཀྱི་མདོ་སྟོད་སྨད་ཀྱི་ས་ཁུལ་གང་སའི་ནང་རྒྱ་ནག་དམར་ཤོག་གཞུང་གིས་ལས་བྱེད་པ་ནས་སློབ་མ་དང་། ཐ་ན་ཞིང་འབྲོག་མང་ཚོགས་དཀྱུས་མ་ཚོར་རྒྱ་ནག་དམར་ཤོག་གི་ལྟ་བའི་སློབ་གསོ་ཤུགས་ཆེ་སྤེལ་བཞིན་པར་མ་ཟད། བོད་ཟླ་4་པ་ས་ག་ཟླ་བ་སྟེ་དམིགས་བསལ་ཆོས་ཕྱོགས་ཀྱི་དུས་ཆེན་གྱི་སྐབས་འདིར་ལས་འགུལ་དེ་དག་དེ་བས་གཞི་རྒྱ་ཆེ་རུ་གཏོང་བཞིན་ཡོད་འདུག་གཞུག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་འདིའི་ཐད་ཀྱི་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་རང་སྐྱོང་ལྗོངས་ཟེར་བའི་ཁྱབ་ཁོངས་ཀྱི་ས་ཁུལ་མང་པོའི་ནང་རྒྱ་ནག་དམར་ཤོག་ཚོགས་པའི་ལོ་རྒྱུས་དང་ལྟ་བར་སློབ་གསོའི་ལས་འགུལ་སྤེལ་བཞིན་ཡོད་པ། རང་སྐྱོང་ལྗོངས་སྲིད་གཞུང་གིས་ཕྱི་ཟླ་5་པའི་ཚེས་17་ཉིན་བོད་ཀྱི་རྒྱལ་ས་ལྷ་སར་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་བྱས་ཏེ་གནས་ཚུལ་ངོ་སྤྲོད་བྱས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་ནག་རྒྱལ་ཡོངས་དང་ལྷག་པར་བོད་ཀྱི་ས་ཁུལ་ཁག་ནང་ལས་བྱེད་པ་དང་སློབ་ཕྲུག་ཞིང་འབྲོག་མི་སེར་དང་དགོན་སྡེ། དེ་བཞིན་སྡེ་ཚན་འདྲ་མིན་གྱི་མི་སྣ་བསྡུ་སྐོང་གིས། རྒྱ་ནག་དམར་ཤོག་ཚོགས་པའི་བཀའ་དྲིན་དྲན་དགོས་པ་དང་། རྒྱ་ནག་དམར་ཤོག་གི་ལྟ་བའི་སློབ་གསོ་དང་འབྲེལ་བའི་གཏམ་བཤད་དང་ཞིབ་འཇུག་ཚོགས་འདུ། དེ་བཞིན་ཆེད་མངགས་ཟུར་ཁྲིད་བྱས་པ་སོགས་ཁྱོན་ཚོགས་ཐེངས་3000་ལྷག་གི་ཐོག་ལས་འགུལ་དེ་དག་སྤེལ་འདུག་ལ། གཞི་རིམ་གྱི་དྲིལ་བསྒྲགས་སློབ་གསོ་སྤེལ་མཁན་མི་སྣ་71000་ལྷག་ཙམ་གྱིས་ཁྱབ་ཁོངས་འདྲ་མིན་ནང་དྲིལ་བསྒྲགས་གཏམ་བཤད་ཁྱོན་བསྡོམས་71500་ལྷག་ཙམ་བྱས་འདུག་རྒྱ་ནག་གཞུང་འབྲེལ་གྱིས་བཏོན་པའི་ཡིག་ཆའི་ནང་ཁྱོན་མི་གྲངས་500000་ཙམ་ལ་དྲིལ་བསྒྲགས་སློབ་གསོའི་ལས་འགུལ་དེ་སྤེལ་ཡོད་པ་གསལ་འདུག་ཅིང་། རྒྱ་ནག་དམར་ཤོག་ཚོགས་པའི་ལྟ་བའི་དྲིལ་བསྒྲགས་སློབ་གསོའི་ལས་འགུལ་དེ་དག་གི་སྐབས། དགའ་ལྡན་ཕོ་བྲང་གཞུང་ལ་དམའ་འབེབས་དང་། རྒྱ་ནག་གིས་བོད་བཙན་བཟུང་བྱེད་ཆེད་ཧ་ལས་པའི་ཡར་རྒྱས་དང་བདེ་སྐྱིད་བསྐྲུན་ཡོད་ལུགས་སོགས་ཀྱི་གཏམ་བཤད་དྲིལ་བསྒྲགས་སྣ་ཚོགས་ཤིག་བྱེད་ཀྱི་ཡོད་འདུག་དེ་བཞིན་རྒྱ་ནག་གིས་དམག་དཔུང་བཏང་སྟེ་བོད་བཙན་བཟུང་བྱས་པ་དེ་ལུགས་མཐུན་ཅན་ཡིན་ལུགས་དྲིལ་བསྒྲགས་བྱས་པ་དང་། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤྲད་པ། དེ་བཞིན་འདས་པའི་ལོ་ངོ་60་ལྷག་དྲིལ་བསྒྲགས་ཟམ་མི་ཆད་པ་བྱེད་བཞིན་པའི་ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱར་བཅིངས་འགྲོལ་ཐོབ་ལུགས་ཟེར་བ་སོགས་བརྒྱུད་བསྒྲགས་ཤུགས་ཆེ་བྱེད་བཞིན་འདུག་གནད་དོན་དབྱེ་ཞིབ་པ་ཚོས་འདི་དག་ནི་བོད་པའི་མི་རབས་གསར་པ་ཚོའི་སེམས་ནང་རྒྱ་ནག་གིས་བོད་བཙན་བཟུང་བྱས་པ་དེ་ལུགས་མཐུན་ཡིན་པར་བསམ་པའི་ཡིད་ཆེས་སླེབས་ཐབས་ཀྱི་འཆར་གཞི་དང་དམིགས་ཡུལ་ངེས་ཅན་ལྡན་པའི་རྒྱ་ནག་གཞུང་གིས་བོད་དུ་བཟུང་བའི་སྲིད་བྱུས་ཤིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། བོད་ནང་གི་གཞི་རིམ་མང་ཚོགས་ལ་རྒྱ་ནག་དམར་ཤོག་གི་ལྟ་བའི་སློབ་གསོ་དང་དྲིལ་བསྒྲགས་བྱེད་ཆེད། བོད་རང་སྐྱོང་ལྗོངས་ཟེར་བའི་ནང་གི་དམར་ཤོག་ཚོགས་པའི་ཚོགས་མི་དང་ལས་བྱེད་35000་ལྷག་ཙམ་ས་ཁུལ་འདྲ་མིན་གྱི་ནང་མངགས་གཏོང་ཀྱང་བྱས་འདུག་རྒྱ་ནག་གཞུང་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ནང་པ་སངས་རྒྱས་པའི་སྲོལ་རྒྱུན་ལ་བརྩི་མེད་ཀྱིས། བོད་ཟླ་4་པ་ས་ག་ཟླ་བའི་སྐབས་དེར་ལས་འགུལ་དེ་དག་དེ་བས་གཞི་རྒྱ་ཆེ་བ་དང་གཏིང་ཟབ་ཏུ་བཏང་སྟེ་སྤེལ་བཞིན་ཡོད་པ་རེད། དཔེར་ན། ས་ག་ཟླ་བའི་ཚེས་2། ཕྱི་ཟླ་5་པའི་ཚེས་13་ཉིན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཝུ་ཡན་ཅེས་བོད་ཀྱི་ཤེས་ལྡན་པ་གསོ་སྐྱོང་བྱ་ཡུལ་བོད་ལྗོངས་སློབ་གྲྭ་ཆེན་མོར་ཆེད་མངགས་བསྐྱོད་དེ། གུང་ཁྲན་དམར་ཤོག་ཚོགས་པའི་ལོ་རྒྱུས་ལ་སློབ་སྦྱོང་བྱེད་དགོས་པ་དང་ཡིད་ཆེས་བརྟན་པོ་དགོས་པ། དམར་ཤོག་ཚོགས་པའི་རྗེས་སུ་འབྲངས་པ་ཟེར་བའི་བརྗོད་གཞིའི་ཐོག་གཏམ་བཤད་སློབ་གསོ་བྱས་འདུག་ཅིང་། ཚོགས་འདུའི་ཐོག་རང་སྐྱོང་ལྗོངས་ནང་གི་མཐོ་སློབ་དང་ལས་བྱེད་པ་སོགས་སྡེ་ཚན་མི་འདྲ་བའི་གཞོན་སྐྱེས་ཁག་ཅིག་མཉམ་ཞུགས་བྱས་བཅུག་འདུག་ཡང་བོད་ཀྱི་ནག་ཆུ་ཁུལ་དུ་མཚོན་ན། དམར་པོའི་རྗེས་ཤུལ་འཚོལ་ཞིང་དམར་པོའི་ཁྲག་རྒྱུད་འཛིན་ཏེ། བོད་སྐྱོད་དམག་སྡེ་ཨང་18་པ་བོད་ནང་བསྐྱོད་པའི་ལམ་ཐིག་ཐོག་བསྐྱར་དུ་བསྐྱོད་པ་ཟེར་བའི་འབོད་ཚིག་གི་ཐོག་ནས་སློབ་གསོའི་ལས་འགུལ་དེ་སྤེལ་བཞིན་འདུག་པར་མ་ཟད། ནག་ཆུ་ཁུལ་དུ་ཐ་ན་མང་ཚོགས་སྒེར་གྱི་ཁྱིམ་ཚང་དུ་ཡང་བསྐྱོད་ནས་དམར་ཤོག་ཚོགས་པའི་ལས་འགུལ་དེ་སྤེལ་བཞིན་ཡོད་འདུག་དེ་བཞིན་ཆབ་མདོ་ཁུལ་དུ་མཚོན་ན། ཆུང་དུས་ནས་བོད་ཕྲུག་གི་བསམ་བློའི་ནང་དམར་པོའི་ལྟ་བ་གཏིང་ཟབ་ཡོང་ཆེད། ཐ་ན་སློབ་ཆུང་གི་བྱིས་པ་ཚོར་ཡང་རྒྱ་ནག་དམར་ཤོག་ཚོགས་པར་དགའ་ཞེན་དང་དམར་པོའི་སློབ་གསོ་སྤྲད་བཞིན་འདུག་པ་མཐོང་རྒྱུ་འདུག་ལ། ཀོང་པོ་ཁུལ་དུ་ཡང་རྒྱ་ནག་གི་དམར་པོའི་ལྟ་བར་བསྔགས་བརྗོད་ཀྱི་གླུ་གཞས་གཏོང་བཅུག་པ་དང་། རྒྱ་ནག་གི་དམག་མི་དང་བོད་མིའི་དབར་འབྲེལ་བ་ཡག་པོ་ཡོད་པའི་རྣམ་པ་མངོན་ཐབས་ཀྱི་བརྙན་པར་སོགས་འགྲེམས་སྤེལ་གྱིས་དམར་པོའི་དྲིལ་བསྒྲགས་བྱེད་བཞིན་འདུག་དེ་མཚུངས་ལྷོ་ཁ་དང་གཞིས་ཀ་རྩེ་སོགས་ཀྱི་ས་གནས་ཁག་གི་ནང་མང་ཚོགས་དང་བོད་ཕྲུག་གི་ལག་ཏུ་རྒྱ་ནག་གི་རྒྱལ་དར་སྤྲད་དེ། རོལ་དབྱངས་ཀྱི་འདུ་འཛོམས་ཚོགས་པའི་ཐོག་ནས་དམར་ཤོག་གི་ལྟ་བའི་དྲིལ་བསྒྲགས་བྱས་བཅུག་པ་དང་། དམིགས་བསལ་ཕྱི་ལོ་1959་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་གཞུང་བཀའ་ཤག་གིས་དོན་ཚན་17་ཟེར་བ་བོད་རྒྱའི་ཆིངས་ཡིག་དེར་རྩིས་མེད་གནང་རྒྱུའི་གསལ་བསྒྲགས་གནང་ཡུལ་ལྷུན་རྩེ་རྫོང་དུ་ཡང་དམར་པོའི་ཡུལ་སྐོར་གྱི་ཐོག་ནས་རྒྱལ་ཁབ་ཀྱི་མཐའ་མཚམས་སྲུང་བར་ཟེར་བའི་འབོད་ཚིག་གི་ཐོག་ནས་ལས་འགུལ་དེ་སྤེལ་འདུག་གཞན་ཡང་བོད་ཀྱི་དགོན་སྡེ་ཁག་ལ་སྟངས་འཛིན་བྱེད་ཆེད་བཙུགས་པའི་དགོན་པའི་ལས་དོན་རུ་ཁག་ཟེར་བ་དེ་དག་གིས་ཀྱང་དགོན་པའི་ནང་རྒྱ་ནག་དམར་ཤོག་གི་ལྟ་བའི་སློབ་གསོ་སྤྲད་བཞིན་འདུག་ཅིང་། དཔེར་ན། བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁོར་སེ་ར་ཆོས་སྒར་དུ་དམར་ཤོག་གི་ལྟ་བའི་སློབ་གསོ་རྒྱས་སྤྲོས་ཆེན་པོས་སྤེལ་འདུག་ལས་འགུལ་འདི་དག་ནི་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་གཅིག་པུ་མ་ཡིན་པར། བོད་ཀྱི་ས་ཁུལ་གཞན་ཁག་གི་ནང་ཡང་སྤེལ་བཞིན་འདུག་ཅིང་། དཔེར་ན། དཀར་མཛེས་ཁུལ་རྟའུ་རྫོང་གི་ས་ཁུལ་ཁག་མང་པོའི་ནང་རྒྱ་ནག་གི་ཆེས་མཐོའི་ལས་བྱེད་པ་བསྐྱོད་དེ་ལས་འགུལ་སྤེལ་བཞིན་ཡོད་པ་དང་། ཨ་མདོ་མགོ་ལོག་པད་མ་རྫོང་ནང་གི་སྡེ་པ་34་ནང་དམར་ཤོག་ཚོགས་པའི་ལོ་རྒྱུས་ལ་སློབ་གསོ་སྤྲོད་པའི་ལས་འགུལ་དེ་སྤེལ་འདུག་བོད་ནང་གི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། ད་ཆ་བོད་ས་ཡོངས་རྫོགས་རྒྱ་ནག་དམར་པོའི་ལྟ་བ་སློབ་སྦྱོང་བྱེད་ཡུལ་གྱི་སློབ་གྲྭ་ཆེན་པོ་ཞིག་བཟོ་བཞིན་ཡོད་པ་སེམས་འཚབ་དང་བཅས་རང་ཉིད་ཀྱི་སེམས་ཚོར་བརྗོད་ཡོད་པ་རེད། བཀའ་སྤྱི་ལྷན་རྒྱས་བཀའ་བསྡུར་གྱིས། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་འཕར་མ་དེ་འཚོགས་རྒྱུ་ཡིན་པ་བརྡ་ཐོ་བཏང་ཡོད་ཀྱང་། ཀང་ར་རྫོང་གི་རྫོང་དཔོན་གྱིས་ཕྱི་ཚེས་26་བར་མི་མང་འདུ་འཛོམས་ཀྱི་ཆོག་མཆན་མེད་པ་འགྲེལ་བརྗོད་གནང་ཡོད། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། འདི་ཚེས་16་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དབུ་བཞུགས་ཐོག་བཀའ་ཤག་དང་སྤྱི་འཐུས་ཚོགས་གཞོན་དབུས་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམས་ཛ་དྲག་གི་ལྷན་འཛོམས་གནང་སྟེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་འཕར་མ་དེ་བཞིན་སྤྱི་ཟླ་5་པའི་ཚེས་24་རེས་གཟའ་ཟླ་བའི་ཉིན་འཚོགས་རྒྱུ་ཡིན་པ་དང་། སྤྱི་འཐུས་རྣམ་པ་འདི་ཚེས་22་འགྱངས་མེད་བཞུགས་སྒར་རྡ་རམ་ས་ལར་འབྱོར་ཐོ་འགོད་གནང་ཡོང་བ་ཞུ་ཞེས་ཚོགས་དྲུང་ལས་ཁུངས་ནས་བརྡ་ཐོ་བཏང་འདུག། འོན་ཀྱང་དེང་སྐབས་འཛམ་གླིང་སྤྱི་དང་ལྷག་པར་དུ་བོད་མིའི་སྒྲིག་འཛུགས་ཆགས་ཡུལ་ཀང་ཀ་ར་རྫོང་ཁུལ་དུ་ཀོ་བིད་19་ཏོག་དབྱིབས་རིམས་ནད་ཁྱབ་གདལ་ཆེ་བའི་དབང་གིས། རྒྱ་གར་ས་གནས་རྫོང་ནས་ནད་ཡམས་སྔོན་འགོག་ཚོད་འཛིན་ཆེད་ད་ལྟ་ལག་བསྟར་བྱེད་མུས་ཡིན་པའི་ཁྱིམ་སྡོད་བཀའ་རྒྱ་དེ་བཞིན་སྤྱི་ཟླ་5་པའི་ཚེས་26་བར་ཕར་འགྱངས་གནང་ཡོད་པ་གསལ་བསྒྲགས་སྤེལ་འདུག་པ་དང་། འདི་གའི་རླུང་འཕྲིན་ཁང་ནས་ཀང་ཀ་ར་རྫོང་དཔོན་སྐུ་ཞབས་ར་ཀེཤ་ཀུ་མར་པྲ་ཇཱ་པ་ཏི་ལགས་སུ་བོད་མི་མང་སྤྱི་འཐུས་གྲོས་ཚོགས་འཕར་མ་དེ་བཞིན་འཚོགས་ཆོག་པའི་བཀའ་འཁྲོལ་ཐོབ་ཡོད་མེད་བཅར་འདྲི་ཞུས་པར། They would have applied, but we officially we are not giving any permission to them. སྤྱི་ཟླ་5་པའི་ཚེས་26་བར་མི་མང་འདུ་འཛོམས་ཀྱི་བྱེད་སྒོ་ག་འདྲ་ཞིག་ཡིན་རུང་ང་ཚོའི་ངོས་ནས་ཆོག་མཆན་སྤྲད་མེད་ལ། ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཕར་མ་འཚོགས་རྒྱུ་དང་འབྲེལ་བའི་ང་ཚོར་སྙན་སེང་ཞུས་ཡོད་མེད་ལ་མ་ལྟོས་པར་བཀའ་འཁྲོལ་གནང་མེད་པར་འགྲེལ་བརྗོད་གནང་སོང་། ཡང་འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། འདི་ཚེས་16་ཉིན་བཀའ་སྤྱི་ལྷན་རྒྱས་བཀའ་བསྡུར་སྐབས་རྒྱ་གར་ས་གནས་རྫོང་གི་འབྲེལ་ཡོད་ལས་བྱེད་ནས་ཁྱབ་བསྒྲགས་མེད་པར་གསང་བའི་སྒོ་ནས་ཚོགས་འདུ་འཚོགས་ན་འགྲིག་གི་ཡོད་ལུགས་ཀྱི་ངག་ཐོག་ཁས་ལེན་བྱུང་བར་བརྟེན། ཚོགས་འདུ་འཚོགས་རྒྱུའི་ཐག་གཅོད་གནང་བ་ཞིག་ཡིན་འདུག། འོན་ཀྱང་ང་ཚོས་སླར་ཡང་འདི་ཚེས་17་ཉིན་ས་གནས་རྫོང་དཔོན་མཆོག་ལ་སྤྱི་འཐུས་གྲོས་ཚོགས་ཚོགས་འདུ་འཚོགས་རྒྱུའི་བཀའ་འཁྲོལ་གནང་ཡོད་མེད་བཅར་འདྲི་ཞུས་པར། We can't give any permission. བཀའ་འཁྲོལ་གང་ཡང་རུང་བ་ཞིག་ཡིག་ཐོག་ནས་སྤྲོད་དགོས་པ་ལས་ངག་ཐོག་བཀའ་འཁྲོལ་སྤྲོད་སྲོལ་མེད། གང་ལྟར་ཁ་སང་ཞུས་པ་ལྟར་སྤྱི་ཟླ་5་པའི་ཚེས་26་བར་ཧི་མ་ཅལ་མངའ་སྡེའི་ནང་ཆབ་སྲིད་དང་རིག་གཞུང་ཆོས་ལུགས་ཀྱི་བྱེད་སྒོ་སོགས་མི་མང་འདུ་འཛོམས་རིགས་ཀྱི་བྱེད་སྒོ་རྣམས་སྤེལ་ཆོག་གི་མེད་པ་ཡོངས་སུ་བཀག་ཡོད་པ་འགྲེལ་བརྗོད་གནང་སོང་། ཡང་དེ་དང་ཕྱོགས་མཚུངས་གོང་ཞུས་རྒྱ་གར་ས་གནས་རྫོང་གི་ནད་ཡམས་སྔོན་འགོག་ཚོད་འཛིན་དང་འབྲེལ་བའི་ཡོངས་ཁྱབ་ཁྲིམས་གཞི་དེའི་ནང་དུས་གཅིག་ཏུ་མི་ལྔ་ལྷག་འདུ་འཛོམས་བྱས་པ་ཡིན་ན་ཁྲིམས་འགལ་ཡིན་པ་གསལ་སྟོན་བྱས་འདུག་པ་དང་། གལ་ཏེ་འདི་ཚེས་24་ཉིན་གྲོས་ཚོགས་འཚོགས་པའི་དབང་དུ་བཏང་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་6་པའི་ནང་གསལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་བཀའ། སྒྲིག་གཞི་བཅས་རྒྱལ་སྤྱིའི་ཁྲིམས་ལུགས་དང་ལྷག་དོན་བོད་མི་གནས་ཡུལ་རྒྱལ་ཁབ་ཀྱི་ཡུལ་ཁྲིམས་དང་མི་འགལ་བ་བྱ་རྒྱུ་ཞེས་པའི་དོན་ཚན་དང་ཡང་མ་མཐུན་པ་ཆགས་ཡོད། ཡང་བཞུགས་སྒར་རྡ་རམ་ས་ལར་གནས་བཞུགས་བོད་མི་མང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། འདི་ཚེས་24་ཉིན་གྲོས་ཚོགས་འཕར་མ་དེ་བཞིན་འཚོགས་པ་ཡིན་ན། ཧི་མ་ཅལ་གཞུང་གི་ཁྲིམས་དང་འགལ་གྱི་ཡོད་པ་མ་ཟད། བཙན་བྱོལ་བོད་མི་ཡི་བཅའ་ཁྲིམས་དང་ཡང་འགལ་གྱི་ཡོད་པར་བརྟེན། ཁོང་རང་ཉིད་ཚོགས་འདུར་བཅར་རྒྱུ་ཡི་གནས་བབ་མེད་ཅེས་འགྲེལ་བརྗོད་གནང་སོང་། ཐོག་མ་ཉིད་ནས་ངས་གྲོས་ཚོགས་སྦུག་ལ་ཡ་ཆ་ཤས་ལེན་དུས་ངས་དེ་ཚོ་ཚང་མ་ཐོག་ལ་ཡ་ཞུས་ཡོད། བྱེད་སྟངས་བྱེད་ལུགས་ག་བ་ནོར་གི་ཡོད་མེད་གཟབ་གཟབ་བྱེད་དགོས་དེ་ཞུས་ཡོད་དེ། ཨ་ནི་ང་རང་ཚོ་ཐག་གཅོད་བྱེད་དུས་ཙམ་པ་ཁོ་ལག་པ་མང་ལོས་ཐོག་ནས་ཡིན་པ་སོང་ཙང་། ཨ་ནི་ཐག་གཅོད་གང་ཡིན་པ་དེ་ལ་ངོས་ལེན་ཞུ་དགོས་ཡ་དེ་ཆགས་བསྡད་པ་རེད། ད་ལྟའི་ཚོད་ལ་ཡིན་ནའི་གི་ད་དེ་གའི་ཚང་མ་ལོ་ནོར་བ་དེ་གའི་ཚང་མ་ལོ་རབ་དྲག་ཐོས་པ་རེད། བྱུང་བ་རེད། ད་དུང་ཡིན་ནའི་ང་ཚོ་ཁྲིམས་འགལ་ཞུ་ལ་ཁྲིམས་འགལ། ཁྲིམས་འགལ་ཞུ་ལ་ཁྲིམས་འགལ་དེ་འདྲས་ངས་ཞུ་ཐུབ་ཡས་དེ་འདྲས་གང་ཡང་མི་འདུག། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ང་འདྲ་བོ་ཆ་བཞག་པ་ཡིན་ན་མི་ད་གཙོ་བོ་ད་མི་ཡིག་ཐོག་ནས་མི་སྤྱི་འཐུས་རྒྱུན་ལས་ལ་ཡ་ཕུལ་དགོས་ཀྱི་ཡོད་རེད། གྲོས་ཚོགས་ལ་བཅར་ཐུབ་ཀྱི་ཡོད་དམ་མེད་དང་། ཨ་ནི་ཁྲིམས་དང་སྒྲིག་གཞི་ག་བ་འགལ་ཡོད་དམ་མེད་ཚང་མ་ལོ་ཞིབ་ཕྲ་དུ་སྙན་སེང་ཞུ་དགོས་ཀྱི་ཡོད་རེད། བྱས་ཙང་འདི་ད་གཞུང་འབྲེལ་ཐོག་ནས་ཞུ་དང་ཞུ་དེ་ཡིན་ནའི་གི་ང་རང་རང་གི་འཆར་གཞི་ནང་ལ་ཡ་ད་ལྟའི་ཐོག་ལ་ཡ་འདི་ད་ལྟའི་ཚོགས་འདུ་འཕར་མ་ཚོགས་ཡ་འདིའི་ཐོག་ལ་ཡ་གང་ཅིའི་ཐད་ནས་ཨ་ནི་བཅར་ཐུབ་ཡ་གི་གནས་བབ་ཅིག་ཆགས་ཀྱི་མེད་ཟེར་ཞུ་གི་ཡོད། ཡང་འདི་གའི་རླུང་འཕྲིན་ཁང་ནས་སྐབས་16་པའི་བོད་མི་མང་སྤྱི་འཐུས་མི་ཉུང་བ་ཞིག་ལ་གྲོས་ཚོགས་འཕར་མ་འཚོགས་རྒྱུ་དང་འབྲེལ་བའི་བཅར་འདྲི་ཡོང་བའི་རེ་འདུན་ཞུས་ཀྱང་དང་ལེན་གནང་མ་སོང་ལ། སྤྱི་འཐུས་འགའ་ཞིག་གིས་ཁ་པར་ཁ་བཀག་འདུག། གཞི་རྩའི་ཆ་ནས་དེ་སྔོན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2020་ལོ་ཡི་ཕྱི་ཟླ་9་པའི་གྲོས་ཚོགས་ཕར་འགྱངས་དང་འབྲེལ་བའི་གསལ་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་ཝུ་ཧན་ནས་ཐོག་མར་མཆེད་པའི་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཛ་དྲག་ཆགས་པའི་དབང་གིས། ལོ་འདིའི་སྤྱི་ཟླ་9་པའི་གྲོས་ཚོགས་དེ་བཞིན་ཕར་འགྱངས་གནང་ཡོད་པ་དང་། རྡ་རམ་ས་ལ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ཡིན་པར་བརྟེན། ཚང་མར་གཅིག་མཚུངས་ཀྱི་འོས་འགན་ཡོད་པ་མ་ཟད། གལ་ཏེ་སྐབས་དེར་གྲོས་ཚོགས་འཚོགས་པའི་དབང་དུ་བཏང་བ་ཡིན་ན་ཡང་། རྒྱ་གར་གྱི་ཕྱི་ཕྱོགས་སུ་ཡོད་པའི་གྲོས་ཚོགས་འཐུས་མི་རྣམས་ཕེབས་ཐུབ་ཀྱི་མེད་པ་སོགས་འགྲེལ་བརྗོད་བྱས་འདུག། འོན་ཀྱང་ད་སྐབས་རྡ་རམ་ས་ལའི་ཁུལ་དུ་ནད་ཡམས་ཀྱི་གནས་སྟངས་ནི་དེ་སྔ་ལས་ཀྱང་ཧ་ཅང་གི་ཛ་དྲག་ཆགས་ཡོད་པ་ཚང་མས་མཁྱེན་གསལ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་འགན་འཁུར་ཞུ་རྒྱུ་མཚོན་པའི་ད་བར་ཁོང་ནས་ལས་དོན་འདྲ་མིན་འགན་འཁུར་ཞུ་རྒྱུ་བྱུང་བ་དེ་ནི། གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཞིག་ཡིན་དུས། གང་ཉིད་ཀྱི་བཀའ་དྲིན་རྗེས་དྲན་ཇི་གསུང་བཀའ་སྒྲུབ་བྱེད་རྒྱུ་ཡིན་པ་གསུངས་སོང་། གཞུག་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་ངོ་དེབ་དྲ་རྒྱའི་བརྒྱུད་འོས་བསྡུའི་མཇལ་འཕྲད་དང་འབྲེལ་བའི་གསུང་བཤད་གནང་བའི་ནང་དུ། ཁོང་ལ་སྲིད་སྐྱོང་གི་འགན་འཁུར་ཞུ་རྒྱུས་མཚོན་པའི་ད་བར་ཁོང་ནས་ལས་དོན་འདྲ་མིན་གྱི་འགན་འཁུར་ཞུ་རྒྱུ་བྱུང་བ་དེ་ནི་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་དུས། མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་དྲན་གྱིས་ཅི་གསུང་བཀའ་སྒྲུབ་ཞུ་རྒྱུ་ཡིན་པ་གསུངས་གནང་སོང་། ཨ་ནི་ཅིག་ད་ལྟའི་སྐབས་སུ་ཨ་ནི་མང་ཚོགས་ཀྱི་ འོས་བླུགས་པའི་ཐོག་ནས་ད་སྲིད་སྐྱོང་གི་འགན་འཁྱེར་ཡག་གི་གོ་སྐབས་འདུག་སེ་ནི་རག་པ་འདི་ག་དེ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཡིན་པ་དང་། བོད་མི་མང་ཚོགས་ཀྱི་ད་འདོད་པ་གཞིར་བཟུང་བྱས་ནས་བྱུང་ཡོད་པ་དེ་གསལ་པོ་རེད། དེ་ཡིན་པས་སོང་ཙང་དུས་རྒྱུན་དུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བཀའ་དྲིན་རྗེས་དྲན་ཞུ་བསྡད་ཀྱི་ཡོད་ལ། ད་ལྟ་ཡིན་པ་ཡིན་ནའི་ད་ག་རང་ཞུ་ཡ་ཡིན། མ་འོངས་པ་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞི་ལ་བཞག་པའི་ཐོག་ནས་ལས་འགན་སྒྲུབ་ཡ་དེ་དམ་བཅའ་བརྟན་ཐབས་བརྟན་པོ་བྱས་ནས་བསྡད་ཡོད། དེ་ཡིན་པས་སོང་ཙང་མི་མང་ཚོ་ཐུགས་གཡེང་གནང་མ་དགོས་པ་བྱེད་ཅེས་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ལས་དོན་གཙོ་བོ་བོད་དོན་བདེན་མཐའ་གསལ་རྒྱུ་དང་། བཙན་བྱོལ་བོད་མིའི་བདེ་དོན་ཐོག་གཟིགས་རྟོག་གནང་རྒྱུ་དེ་ཡིན་དུས། དེ་ཚོའི་ཐོག་ལས་དོན་མང་དག་ཞིག་ཡོད་པ་གསུངས་གནང་བ་དང་སྦྲགས། བོད་ནང་བོད་མི་ཚོས་སྙིང་སྟོབས་ཞུམ་པ་མེད་པར་བོད་མི་རིགས་ཀྱི་ཆེད་དུ་ཚེ་སྲོག་བློས་བཏང་གནང་བ་དེ་ཆུད་ཟོས་སུ་མ་འགྲོ་བ་བྱ་རྒྱུ་དེ་ནི་བཙན་བྱོལ་བོད་མི་ཚོའི་ལས་འགན་ཡིན་སྐོར། འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་གནང་སོང་། བོད་ནང་ལོགས་ཀྱི་གནས་སྟངས་འདྲ་པོ་ཆ་བཞག་གི་ཡོད་ནའི་ད་བོད་ནང་ལོགས་ལ་ཡང་བོད་མི་ཚོའི་སྙིང་སྟོབས་དེ་ག་དེ་དངོས་གནས་དྲང་གནས་ད་ཧང་སང་དགོས་ཡ། ལོ་བཅུ་ཕྲག་མང་པོ་རྒྱ་ནག་འོག་ལ་གནས་པ་རེད་དེ། ད་དུང་སྙིང་སྟོབས་ཞུམ་པ་མེད་པ་བྱས་བྱས། སོ་སོའི་གི་ད་ཅིག་ཁ་ཞེ་དབང་ཐང་ཤོར་ཡ་ཚོ་ད་ཕར་བཞག་བྱས། སོ་སོའི་གི་ཚེ་སྲོག་ཡན་ཆད་ནས་བློས་བཏང་བྱས་བྱས་བོད་མི་རིགས་ཀྱི་རྩ་དོན་གྱི་ཆེད་དུ་བཏང་གནང་ཡོད་རེད། དེ་གས་དེ་རིན་ཐང་བྲལ་བ་རེད། དེ་གས་ཀྱི་ཚེ་སྲོག་ཕྱིན་པ་དང་དཀའ་སྡུག་མྱངས་བཞག་པ་དེ་གས་དེ་ཆུད་ཟོས་སུ་མི་འགྲོ་བ་ལྟ་ཡ་དེ་ལས་འགན་དེ་ད་ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་བོད་པ་དེ་གས་ཆགས་ཡོད་རེད། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གསོལ་རས་གནང་བའི་ཐོག་ནས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོས་འགན་འཁུར་དགོས་པ་ལས། སྲིད་སྐྱོང་ནི་དེའི་ནང་ནས་གཅིག་ཡིན་ཞིང་། སྲིད་སྐྱོང་གིས་འགོ་ཁྲིད་པའི་བཀའ་ཤག་གི་ལས་དོན་བསྒྲུབ་རྒྱུར་ལས་བྱེད་དང་མི་མང་ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་ནུས་པ་མཉམ་སྤུངས་བྱ་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། གཞན་ཡང་ཁོང་གིས་འོས་བསྡུའི་སྐབས་ནང་ཁུལ་ལྟ་བ་ལངས་ཕྱོགས་མི་མཐུན་པའི་དཀའ་རྙོག་ཕྲན་བུ་བྱུང་བ་དེ་མཚམས་འཇོག་གིས། བོད་མི་ཚང་མས་བོད་སྤྱི་པའི་རྩ་དོན་ཐོག་ཤུགས་སྣོན་རྒྱག་དགོས་པའི་འབོད་སྐུལ་གནང་སོང་ལ། ཁོང་ནས་བོད་ནང་བོད་མི་ཚོས་བཙན་བྱོལ་ནང་གི་བོད་མིའི་དམངས་གཙོ་དང་འབྲེལ་བའི་བསམ་ཚུལ་མི་མཐུན་པ་བྱུང་བའི་དཀའ་རྙོག་ཁག་ལ་ཐུགས་འཚབ་གནང་དགོས་དོན་མེད་སྐོར་གསུངས་གནང་ཡོད་པ་རེད། དེ་བཞིན་ཡང་དེ་སྔོན་སྤྱི་འཐུས་གྲོས་ཚོགས་ནས་ཁྲིམས་ཞིབ་པ་འཕོ་འགྱུར་དང་འབྲེལ་བའི་དཀའ་རྙོག་དེ་རིམ་པས་སེལ་རྒྱུའི་རེ་བ་ཞུ་བཞིན་ཡོད་པ་གསུངས་གནང་ཅིང་། འབྱུང་འགྱུར་ཁོང་གི་བཀའ་ཤག་གི་ནང་དུ་བུད་མེད་གསུམ་དང་། བོད་མི་དགུང་ན་བགྲེས་གཞོན་དང་བོད་ནས་ཕེབས་པའི་སྐུ་ཚབ་ཡོང་རྒྱུ་ཡིན་པ་དང་། བཀའ་བློན་དེ་དག་གིས་༸གོང་ས་མཆོག་གི་དགོངས་བཞེད་རྟོགས་པ་དང་རང་གི་ལས་དོན་ཚགས་ཚུད་སྒྲུབ་པའི་ཐོག་མགོན་པོ་གང་ཉིད་ལ་ཐུགས་སུན་མ་བཟོས་པ་བྱ་རྒྱུ་སོགས་ཀྱི་ཆ་རྐྱེན་དུ་གཟིགས་ཏེ། དྲག་འདེམས་གནང་རྒྱུའི་འབད་བརྩོན་གནང་ཡོད་ན་ཡང་། གྲོས་ཚོགས་ནས་དགག་བྱ་དང་འགོག་རྐྱེན་མ་འཕྲད་པ་ཡིན་ན། བཀའ་ཤག་གང་འཚམ་ཚད་ལྡན་ཞིག་འདེམས་སྒྲུག་གནང་ཡོད་པ་གསུངས་གནང་བ་དང་འབྲེལ། བཀའ་བློན་རྣམ་པས་ལྷན་ཁང་སོ་སོའི་འགན་འཁུར་བཞེས་པའི་ཐོག་ཁོང་ནས་གཙོ་བོ་བོད་རྒྱ་དཀའ་རྙོག་སེལ་རྒྱུ་སོགས་ཀྱི་ཐད་ཐུགས་འགན་བཞེས་གནང་རྒྱུ་ཡིན་པ་གསུངས་གནང་སོང་། ལྷན་ཁང་སོ་སོ་ལ་ཡང་བཀའ་བློན་སོ་སོ་བསྐོ་ཡ་དེ་ག་དེ་ཆ་ཚང་བསྐོས་པའི་ཐོག་ནས་ང་རང་འགན་འཁྱེར་ཡ་གཙོ་བོ་དེ་བོད་རྒྱའི་དཀའ་རྙོག་སེལ་ཡ་དེ་སྒང་ལ་ཡང་དུས་ཚོད་མང་ང་བཏང་ཡ་གཅིག་དང་། ཨ་ནི་མི་མང་དང་སྒྲིག་འཛུགས་ཀྱི་བར་ལ་ཡང་འབྲེལ་བ་དམ་ཟབ་བཏང་ཡ་དེ་སྒང་ལ་ཡང་ཤུགས་རྒྱག་ཡ། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་འབྲེལ་བ་བྱེད་ཡ་དེ་ཚོའི་སྒང་ལ་ཡང་ཤུགས་རྒྱག་ཡ་དེ་ད་གཙོ་བོ་འདྲ་པོ་ཅིག་བཟུང་བསྡད་ཀྱི་ཡོད། དེ་ཡིན་པས་སོང་ཙང་མ་འོངས་པ་མང་ཚོགས་ལ་ཡང་རིམ་པས་བཅར་ཡོང་གི་ཡིན། བཅར་བའི་སྐབས་སུ་ཨ་ནི་ང་ཚོ་བཀའ་མོལ་ལྷོད་པོ་བྱས་ནས་ཡོང་གི་རེད། ཨ་ནི་ཚང་མ་ལོ་ཐུགས་ཅག་གནང་དགོས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པའི་ཐེབས་རྩ་ཁང་གིས་འབྱོར་ལྡན་རྒྱལ་ཁབ་ཚོས་རྒྱལ་ཁབ་སྐྱོ་བོ་ཚོར་ཏོག་དབྱིབས་ནད་ཡམས་སྔོན་འགོག་སྨན་ཁབ་ཀྱི་མཐུན་སྦྱོར་སྤྲོད་གནང་དགོས་པའི་འབོད་སྐུལ་བྱས་འདུག། དེ་ཡང་རྒྱ་ནག་ཝུ་ཧན་ནས་བྱུང་བའི་ཏོག་དབྱིབས་ནད་ཡམས་དེ་འཛམ་གླིང་རྒྱལ་ཁབ་མང་པོ་ཞིག་གི་ནང་ཁྱབ་གདལ་ཤུགས་ཆེན་བྱུང་ནས་ད་བར་རྒྱ་གར་ནང་ཆེས་ཛ་དྲག་ཏུ་གྱུར་ཡོད་པ་དང་། འཛམ་བུ་གླིང་ནང་ཏོག་དབྱིབས་ནད་ཡམས་འགོས་ཁྱབ་འགྲོ་བཞིན་པ་དེས་ད་བར་ཁྱོན་མི་གྲངས་དུང་ཕྱུར་1་བྱེ་བ་6་ས་ཡ་3་ལྷག་ལ་ཏོག་དབྱིབས་ནད་ཡམས་ཕོག་ཡོད་པ་དང་། དེ་དག་ཁྲོད་མི་གྲངས་ས་ཡ་3་དང་འབུམ་3་ལྷག་གི་ཚེ་སྲོག་འཕྲོག་ཡོད་པ་རེད། ཟླ་བ་འདིའི་ཚེས་17་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པའི་ཛ་དྲག་ཐེབས་རྩ་ཁང་གི་སྤྱི་ཁྱབ་འགན་འཛིན་ཧེ་རེ་ཐར་ཧྥོར་མཆོག་གིས། G7་སྟེ་འབྱོར་ལྡན་རྒྱལ་ཁབ་བདུན་དང་ཡོ་རོབ་མནའ་འབྲེལ་མཐུན་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཚོས་ཕྱི་ཟླ་6་པ་ནས་8་པའི་བར་ཟླ་བ་3་ཙམ་གྱི་རིང་རང་གི་རྒྱལ་ཁབ་ཀྱི་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་ཀྱི་ཆ་ཤས་ནས་20%་ཙམ་ཞིག་རྒྱལ་ཁབ་སྐྱོ་བོ་ཚོར་མཁོ་སྤྲོད་ཀྱི་མཐུན་འགྱུར་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་རྒྱུའི་སྙན་ཐོ་བཏོན་པ་གཞིར་བཟུང་སྟེ་དེ་ལག་བསྟར་བྱེད་པའི་འབོད་སྐུལ་ཞུ་གི་ཡོད། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པའི་ཛ་དྲག་ཐེབས་རྩའི་འགན་འཛིན་མཆོག་གིས། སྔོན་འགོག་སྨན་ཁབ་ཧ་ཅང་དཀོན་དུ་འགྲོ་བའི་རྒྱུ་རྐྱེན་གཅིག་ནི་རྒྱ་གར་ནང་གློ་བུར་དུ་གནས་སྟངས་ཛ་དྲག་ཏུ་ཕྱིན་པའི་རྐྱེན་ཡིན་པ་དང་། དེ་བཞིན་བལ་ཡུལ་དང་ཤྲི་ལང་ཀ། མ་དེ་ཝ་སི་སོགས་རྒྱལ་ཁབ་སྐྱོ་བོ་ཚོའི་ནང་དཀའ་ངལ་འཕར་མ་འཕྲད་ཀྱི་ཡོད་པ་ཡང་གསུངས་འདུག། གཞུག་ནས་ཉེ་ཆར་ཨ་རིའི་བཟའ་བཅའ་དང་སྨན་རྫས་འཛིན་སྐྱོང་ལས་ཁུངས་ནས་ལོ་ན་12་ནས་15་བར་གྱི་གཞོན་སྐྱེས་ཚོར་ཧྥི་ར་ཟར་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་བརྒྱབ་ཆོག་པའི་བཀའ་འཁྲོལ་གནང་ཡོད་པས། ཕྲུ་གུ་ན་གཞོན་ཚོར་སྔར་རྒྱུན་བཞིན་སློབ་གྲྭ་འཚོགས་ཐུབ་པ་དང་། ཕ་མ་རྣམས་འཚོ་བའི་ལས་དོན་ལ་འཇུག་བདེ་བའི་ཕན་རླབས་ཡོང་ངེས་སོགས་ཀྱི་སྐོར། བསྟན་འཛིན་བདེ་སྐྱིད་ལགས་ནས་སྙན་སྒྲོན་གནང་གི་རེད། I would encourage all parents to get their children vaccinated. I སྤྱི་ཟླ་5་པའི་ཚེས་10་ཉིན་ཨ་རིའི་Food and Drug Administration་ཞེས་པའི་ཟས་དང་སྨན་རྫས་འཛིན་སྐྱོང་ལས་ཁུངས་ནས་ཨ་མི་རི་ཀའི་ནང་ལོ་ན་12་ནས་15་བར་གྱི་གཞོན་སྐྱེས་ཚོར་Pfizer-BioNTech་ཏོག་དབྱིབས་རིམས་ནད་སྔོན་འགོག་སྨན་ཁབ་དེ་བརྒྱབ་ཆོག་པའི་བཀའ་འཁྲོལ་གནང་འདུག། COVID-19 vaccines we've authorized have met the agency's high standards for quality. ཨ་རིའི་ཟས་དང་སྨན་རྫས་འཛིན་སྐྱོང་ལས་ཁུངས་ཀྱི་ལས་ཚབ་སྤྱི་ཁྱབ་Janet Woodcock་ལགས་ཀྱིས་གནས་ཚུལ་འདི་ནི་གཏམ་བཟང་ཞིག་ཡིན་པ་མ་ཟད། ད་རེས་ཟས་དང་སྨན་རྫས་འཛིན་སྐྱོང་ལས་ཁུངས་ནས་ཕྲུ་གུ་ཚོར་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་སྤུས་ཚད་ལྡན་པ་ཞིག་ཡིན་མིན་ཐད་དང་། ཉེན་ཁ་ཡོད་མིན། དེ་བཞིན་ནུས་པ་ཅན་ཞིག་ཡོད་མིན་ཐད་ཞིབ་འཇུག་ཆ་ཚང་གནང་སྟེ། ཨ་རིའི་མི་མང་ནས་དེ་བེད་སྤྱོད་ཐུབ་པར་ཡིད་ཆེས་དང་གདེང་ཚོད་ཡོད་པ་གསུངས་འདུག། ད་རེས་ཟས་དང་སྨན་རྫས་འཛིན་སྐྱོང་ལས་ཁུངས་ནས་གཞོན་སྐྱེས་ལོ་ན་12་ནས་15་ཚོར་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱབ་ཆོག་པའི་བཀའ་འཁྲོལ་ཐོབ་ཡོད་པ་མ་ཟད། ཕྱི་ཚེས་12་ཉིན་ཨ་རིའི་ནད་ཡམས་སྔོན་འགོག་ལས་ཁུངས་ཚོགས་ཆུང་ནས་ཀྱང་ཐག་གཅོད་དེ་ལ་རྒྱབ་སྐྱོར་གྱིས། ད་ལྟ་ཨ་མི་རི་ཀའི་ནང་གཞོན་སྐྱེས་ཚོར་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱབ་འགོ་བཙུགས་ཡོད་པ་རེད་འདུག། དེ་ཡང་ཨ་མི་རི་ཀའི་ནང་ཆ་མཚོན་ན་སློབ་གྲྭ་ཁག་བསྐྱར་དུ་སྒོ་ཕྱེ་གི་ཡོད་ཀྱང་། ཕ་མ་ཁག་ཅིག་གིས་ད་དུང་ཡང་རང་གི་བུ་ཕྲུག་རྣམས་སློབ་གྲྭར་གཏོང་རྒྱུར་ཐད་ཐེ་ཚོམ་འཛིན་གྱི་ཡོད་པ་དང་། ཡང་ཕ་མ་ཁག་ཅིག་ནས་ད་རེས་ཕྲུ་གུ་གཞོན་པ་ཚོར་ཏོག་དབྱིབས་རིམས་ནད་སྔོན་ཁབ་བརྒྱབ་ཐུབ་པའི་བཀའ་འཁྲོལ་དེ་ཡིས་ཁོང་ཚོར་བློ་འཚབ་ཆུང་དུ་ཕྱིན་ཡོད་པ་རེད་འདུག། ད་ཉེ་ཆར་ཨ་རིའི་གཞུང་ནས་སྤུ་གུ་ལོ་12་ནས་15་ཆེད་དུ་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་ཁབ་བརྒྱབ་ཡག་གི་བཀའ་འཁྲོལ་གནང་ཤག། ཨ་ནི་ང་རང་ཕ་མ་ཅིག་ཡིན་པའི་ཆ་ནས་འདི་གནས་ཚུལ་གོ་དུས་དེ་དཔེ་བློ་བདེ་བོ་བྱུང་སོང་། ཨ་ནི་ང་རང་ངོས་ནས་ངའི་བུ་ལ་ཁབ་རྒྱག་ཡག་གི་གོ་སྐབས་རག་ན་ཡིན་གཅིག་མིན་གཅིག་རྒྱབ་ཡག་ཡིན། ཨ་ནི་ང་རང་བསམ་ཚུལ་ལ་ཁབ་དེ་རག་ན་སྤུ་གུ་སློབ་གྲྭ་བཏང་ཡག་དང་དེ་འདྲས་ལ་བློ་བདེ་བོ་བྱུང་ས་རེད། ད་ལྟ་ངས་བཏང་ཡས་ཀྱི་གདེང་ཚོད་དེ་སླེབས་ཐུབ་ཀྱི་མི་འདུག། སྔོན་འགོག་གི་སྨན་ཁབ་དེ་རྒྱག་དགོས་ཡོད་ན། ཡང་སྨན་ཁབ་དེ་བརྒྱབ་པའི་དབང་དུ་བཏང་བ་ཡིན་པ་ཡིན་ནའི་ལས་སློབ་གྲྭ་ལ་བཏང་དགོས་ཡིན་ན་མེད་ན་དེ་བསམ་བློ་ཅིག་བཏང་ཡས་རེད་ཤག། གང་ཡིན་ཟེར་ན་ང་རང་ལ་ཆ་བཞག་ན་བུ་མོ་གཉིས་ཡོད། ལོ་11་དང་ལོ་8་རེད། ཁོ་རང་གཉིས་ད་ལྟ་བར་དུ་ནད་ཡམས་འགོ་ཚུགས་ནས་ནང་ནས་སློབ་སྦྱོང་ཡག་ཐག་ཆོད་འགྲོ་བསྡད་ཡོད། ང་རང་ངོས་ནས་འཐུས་ཤོར་དེ་འདྲའི་གང་མཐོང་མ་སོང་། དེ་མ་ཟད་ཉེན་ཁ་ཡང་ཉུང་ཉུང་མཐོང་གི་འདུག། Pfizer་དང་BioNTech་གཉིས་ནས་ཕྲུ་གུ་ལོ་ན་2་ནས་11་ཚོར་ཡང་སྔོན་འགོག་སྨན་ཁབ་བརྒྱབ་རྒྱུའི་ཐད་ཚོད་ལྟ་བྱེད་བཞིན་ཡོད་པ་དང་། དེ་ཡང་འདི་ལོ་སྤྱི་ཟླ་9་པའི་ནང་ཚུད་ཁོང་ཚོ་ཡང་སྨན་ཁབ་བརྒྱབ་ཆོག་པའི་བཀའ་འཁྲོལ་ཐོབ་རྒྱུའི་རེ་བ་གནང་བཞིན་ཡོད་པ་རེད་འདུག། ད་ལྟ་ཨ་མི་རི་ཀའི་ནང་ཏོག་དབྱིབས་སྔོན་འགོག་གི་སྨན་ཁབ་Pfizer་དང་Moderna། Johnson and Johnson་བཅས་གསུམ་ཡོད་པ་དེ་དག་ནས་ནད་ཡམས་དེ་སྔོན་འགོག་ཆེད་ཕན་ནུས་བརྒྱ་ཆ་90་ནས་95་བར་ཡོད་པ་ཧ་ཅང་གི་ཕན་ནུས་ལྡན་པ་ཞིག་ཡིན་པ་ངོས་འཛིན་གནང་གི་ཡོད་པ་དང་། ཡིན་ན་ཡང་ད་རེས་ཉེ་དུས་Johnson and Johnson་གྱི་སྨན་ཁབ་དེར་དོགས་པ་བྱེད་མཁན་བྱུང་ཡོད་ཀྱང་། རྗེས་སུ་ཨ་མི་རི་ཀའི་ནད་ཡམས་སྔོན་འགོག་ལས་ཁུངས་CDC་དང་། དེ་མིན་ཨ་མི་རི་ཀའི་མི་མང་གི་འཕྲོད་བསྟེན་ཐད་ཉམས་ཞིབ་གནང་མཁན་ཚན་རིག་པ་ཚོས་ཉམས་ཞིབ་གཏིང་ཟབ་གནང་སྟེ། སྨན་ཁབ་དེར་དོགས་པ་བྱེད་མི་དགོས་པ་ཐག་གཅོད་གནང་ཡོད། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྣམ་པ་ཚོ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།